ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་གི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། བོད་ཀྱི་ཐུན་མོང་མ་ཡིན་པའི་སྐུ་ཐང་ཞལ་རྒྱུན་གྱི་སྒྱུ་རྩལ་གྱི་ལམ་དུ་ཕེབས་མཁན་ཡོད་ན། སྔོན་འགྲོ་གི་ཚུལ་ཁྲིམས་ཀྱི་སྡོམ་པ་བཞེས་དགོས་པ་དང་། ལྷག་དོན་དུ་སྐུ་ཐང་བཞེངས་པའི་སྐབས་སུ་གལ་གནད་ཆེ་ཤོས་དེ་ཐིག་ཚད་དང་། དེ་བཞིན་སྐུ་ཐང་བཞེངས་པ་ཡིན་ན་སྐུ་ཐང་མ་འདྲ་བ་ག་རེ་ག་དང་བཞེངས་རྒྱུ་ཡོད་མེད་སྐོར་ལ། ང་ཚོའི་གི་ད་རིང་ལས་རིམ་འདི་ནང་ལོགས་ལ་ཁེ་ན་ཌ་གི་ས་གནས་ཀལ་གྷ་རི་དུ་བཞུགས་མཁན་ངག་དབང་ནོར་བུ་ལགས་འདུག་སེ་གདན་འདྲེན་ཞུས་ཡོད། ངག་དབང་ནོར་བུ་ལགས་ཆ་བཞག་པ་ཡིན་པ་ཡིན་ན་སྐུ་ཐང་བཞེངས་པ་དང་དེ་ནང་བཞིན་གྱི་ཨ་ནི་ཟུར་གསལ་གྱི་རི་མོ་བྲིས་མྱོང་ཡོད་པ་དེ་འདྲ་རེད་ཤག་ཨ་ནི་ངག་དབང་ནོར་བུ་ལགས་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཀརྨ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ངག་དབང་ནོར་བུ་ལགས། ངས་ངོ་སྤྲོད་རོབ་ཙམ་ཞུས་པ་ནང་བཞིན་གྱི་སྤྱིར་བཏང་གི་ད་ཅིག་སྐུ་ཐང་དེ་བཞེངས་ཡ་དེ་ལྷག་དོན་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་ཅིག་སྒྱུ་རྩལ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་པའི་སྒང་ལ་སྤྱིར་བཏང་སྐུ་ཐང་བཞེངས་ཡས་ཅིག་གི་ད་ཅིག་ལས་རིགས་ཅིག་ནང་ཕེབས་པ་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ག་རེ་དེ་དགོངས་བཞེས་གནང་དགོས་ཀྱི་ཡོད་རེད། ད་གལ་ཆེ་ཤོས་འདྲ་དེ་ཞུས་པ་ཡིན་ན། དང་པོ་ལྷ་རིས་འགོ་བཙུགས་དུས་སྒང་ནས་དང་པོ་རང་ནས་ལྷ་རིས་སྦྱང་སྟངས་རི་མོ་སྦྱང་ཚར་བའི་གཞུག་གུ་ལ་ཐིག་དེ་ཚོ་ངག་ལ་ཟིན་དགོས་ཀྱི་རེད། ཐིག་ངག་ལ་ཟིན་བྱས་ཨ་ནི་ངག་ནས་སྐྱོར་ཚར་དུས་ཨ་ནི་དགེ་རྒན་གྱིས་ཐིག་འདི་དང་འདི་ལ་འདི་རྒྱག་དགོས་རེད། འདི་དང་འདི་ལ་འདི་རྒྱག་དགོས་རེད་ཟེར་ནས་ཁྲིད་སྐྱོན་བྱས་དེ་འདྲས་གནང་གི་རེད། དེའི་ནང་ནས་དེ་ནི་ངའི་ལུགས་སྲོལ་ལྟར་བྱས་ན་སྨན་ཐང་ལུགས་རེད། སྨན་ཐང་ལུགས་ལ་ཡིན་ན་ཐིག་ཁག་ལྔ་ལ་དབྱེ་བ་བྱས་ནས་གསུངས་པ་རེད། དེ་ཡང་འོག་ནས་མར་དང་པོ་སྐྱབས་འགྲོ། དེ་ནས་སེམས་བསྐྱེད། དེ་ནས་དངོས་གཞི་ཐིག་ཐིག་དེ་ཁག་ལྔ་ལ་བགོས་ནས་ཐིག་ལྔ་ཐིག་ཆེན་ལྔ་དེ་བརྒྱབ། དེ་ནས་ཨ་ནི་མཇུག་བསྔོ་བ་སྨོན་ལམ་ལ་སོགས་པ་དེ་ཚོ་དེ་སྦྱོར་དངོས་རྗེས་གསུམ་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད། ལགས་ལགས། ཨ་ནི་དེ་ནས་ངག་དབང་ལགས་སྤྱིར་བཏང་གི་ད་ལྟ་ངས་གོ་ཡ་བྱས་པ་ཡིན་པ་ཡིན་ན་ད་ཅིག་ལྷ་བྲི་མཁན་གྱི་དང་པོ་རང་ནས་ད་ཅིག་དངོས་གཞི་མ་བྲིས་གོང་ནས་ཡིན་ནའི་རེད། ཧ་ལམ་ད་ཅིག་སྦྱངས་པའི་སྒང་ལ་ཡིན་པ་ཡིན་ནའི་དེ་སྔོན་ལ་ད་ཅིག་སྔོན་འགྲོ་གི་ད་ཅིག་ཚུལ་ཁྲིམས་སྲུང་དགོས་ཡ་དང་སྡོམ་པ་ལེན་དགོས་ཡ་དེ་འདྲས་དང་དེ་འདྲས་མང་པོ་ཡོད་ས་རེད། དེ་ག་འདྲས་རེད་ངག་དབང་། དེ་བྱུང་ན་རབ་བྱུང་དགོས་པ་རེད། རབ་ཏུ་བྱུང་བ་བྱས། དེ་ལྟར་མ་བྱུང་ན་ཁྱིམ་པ་ཡིན་ན། དགེ་བསྙེན་སྡོམ་པ་བྱུང་ན་རབ་དང་། དེ་ལྟར་མ་བྱུང་ན་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་རེད། དེ་བླངས་བྱས་དེ་ནི་དང་པོ་ཐིག་སྦྱང་དུས་དང་པོ་མངོན་དུ་བྱ་བ་ལྷ་གསོལ་བས། དཀོན་མཆོག་གསུམ་པོ་སྙིང་ནས་སྐྱབས་སུ་མཆི། མ་གྱུར་འགྲོ་བ་མཐའ་དག་ཞིང་ལ་གཤེགས། དོན་གཉིས་ཕུན་ཚོགས་སྒྲུབ་ལ་སེམས་བསྐྱེད་དོ་ཟེར་བྱས་ནས་དང་པོ་སྔོན་འགྲོ། དེ་ནི་སེམས་བསྐྱེད། དེ་ནི་དངོས་གཞི་ཐིག་ལག་ལེན་བསྟར་དུས་ཐིག་དེ་ལ་ཁག་ལྔ་ལས་དང་པོ་མངོན་དུ་བྱ་བ་དེ་གསུངས་པ་རེད། རྒྱལ་བའི་སྐུ་གཟུགས་ཆེ་ཆུང་ཅི་འདོད་པ། དང་པོ་རྩ་བའི་ཐིག་བཏབ་སྟེ། རྩ་བའི་དབུ་གཙུག་ཏོར་རྩེ་ནས་རྟིང་པའི་བར་ཆ་བཞི་མཉམ་པ་དགོས་ལ་ཆ་ཆེན། གཞུག་གུ་ཡིན་ན་ཕྱེད་ཙམ་གསང་ནས་ཆ་ལྔ་མཉམ་པ་དགོས་ལ་ཆ་ཕྲན་ཟེར། ཆ་ཕྲན་སོར་ཟེར་ཆ་ཕྲན་ཟེར་དབྱེ་བ་བཅད་དགོས་རེད། དེ་ནི་དེ་ཡང་དུམ་བུ་12་ལ་ཕྱེད་ཀ་ལ་བགོས་ནས་དེའི་ཚད་དེ་ཞལ་གཅིག་གསུམ་ཡོད་རེད། གསུམ་དེ་ག་རེ་ཟེར་ན། མཆོག་གི་སྤྲུལ་པའི་སྐུ་དང་ལོངས་སྐུ་དང་དྲང་སྲོང་ལྟ་བུ་ཁྲོས་པའི་སྐུ་རྣམས་སོ་ཟེར་བྱས་ནས་ཁག་གསུམ་ལ་དབྱེ། མཆོག་གི་སྤྲུལ་པའི་སྐུ་དེ་རྒྱལ་བ་ཀུན་ཏུ་བཟང་པོ་ནས་དུས་གསུམ་སངས་རྒྱས་ལ་སོགས་པ་དེ་ཚོ་སངས་རྒྱས་སྟོང་སྐུ་ལ་སོགས་པ་དེ་ཚོ་མཆོག་གི་སྤྲུལ་པའི་སྐུ་དེ། ལོངས་སྐུ་དེ་ལ་ལོངས་སྐུ་ཁག་གཉིས་བྱས་ནས་ལོངས་སྐུ་རྒྱལ་བ་རིགས་ལྔ་ལ་སོགས་པ་དེ་ཚོ་13་རྡོ་རྗེ་འཛིན་པའི་ས་དེ་ཚོ་ལོངས་སྐུ་དེའི་གྲས་ལ་འགྲོ་གི་རེད། ཨ་ནི་གཉིས་པ་དེ་རྒྱལ་སྲས་རྣམས་ཀྱི་ཐུགས་སུ་བཞེངས་པ་དེ་ཟེར་མཁན་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་རེད། ཨ་ནི་ཉེ་བའི་སྲས་བརྒྱད་དེ་ཚོ་འགྲོ་གི་རེད། ཨ་ནི་དེ་ནས་རྒྱལ་ཡུམ་སོགས་ཀྱི་ཞལ་མཛད་དགུ་པ་སྟེ་ཟེར་མཁན་དེ་རྗེ་བཙུན་སྒྲོལ་མ་ལ་སོགས་པ། ཡུམ་ཆེན་མོ་ཤེས་རབ་ཕ་རོལ་ཕྱིན་པ་ལ་སོགས་པ་དེ་ཚོ་མ་རྒྱུད་ཐམས་ཅད་རྒྱལ་ཡུམ་སྒྲོལ་མའི་ཚིག་དེ་ནས་འགྲོ་གི་རེད། ཨ་ནི་རྒྱལ་དབང་ཁྲོས་པ་རྣམས་ཀྱི་གདོང་བྱས་ཏེ། དཔེར་ན་ཕུར་པ་ལ་སོགས་པ་ད་ག་ནང་བཞིན་རྟ་མགྲིན་ལ་སོགས་པ་དེ་ཚོའི་འཇིགས་བྱེད་ལ་སོགས་པ་དེ་ཚོ་ཞལ་མཛད་བརྒྱད་པ་འགྲོ་དགོས་པ་རེད། ཨ་ནི་མི་མགོ་ཐུང་གི་ལུས་རྩལ་མཐོ་དྲུག་པོ་ཟེར་མཁན་དེ་ཕྱག་ན་རྡོ་རྗེ་གོས་སྔོན་པོ་དང་། དེ་ནས་ཨ་ནི་སྲུང་མ་མགོན་པོ་རིའི་དེ་ཚོ་དེའི་ཐོག་ནས་ཐིག་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ངག་དབང་ལགས་སྤྱིར་བཏང་གི་ད་སྐུ་བརྙན་དེ་འདྲ་བཞེངས་པའི་སྒང་ལ་ཡིན་པ་ཡིན་ན་ང་ཚོས་ད་གཟུངས་གཞུག་ཟེར་དངོས་སུ་ད་སྐུ་ནང་ལ་འདུག་སེ་ནས་གཟུངས་གཞུག་ཕུལ་དགོས་ཀྱི་ཡོད་རེད། དེ་ལ་རབ་གནས་ཕུལ་དགོས་ཀྱི་ཡོད་རེད། ད་ཡིན་ནའི་སྐུ་ཐང་བཞེངས་པའི་སྒང་ལ་ཅིག་ད་ང་ཚོའི་ད་ཅིག་ཁོ་མཆོད་པའི་གི་རྟེན་ཅིག་ཆགས་ཀྱི་ཡོད་དུས་སྐུ་ཐང་བཞེངས་པའི་སྒང་ལ་ད་ནང་གི་གཟུངས་གཞུག་ཟེར་བ་དེ་ག་རེ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། གཟུངས་གཞུག་བཟོ་དེ་ད་སྐུ་ཐང་ཆ་ཚང་བཞེངས་ཚར་རེད། བསྔོ་བ་སྨོན་ལམ་བྱེད་པའི་ཞོར་ལ་རྒྱབ་ལ་སྐུ་ལ་སྐུ་ཡི་མཚོན་དོན་ལ་རྩ་བ་རུ་ཨོཾ། གསུང་གི་མཚོན་དོན་ལ་མགྲིན་པ་རུ་ཨཱཿ། ཐུགས་ཀྱི་མཚོན་དོན་ལ་ཐུགས་ཀ་རུ་ཧཱུྃ། ལྟེ་བ་རུ་སྭཱཿ། ས་ གསང་གནས་དུ་ཧྲཱིཿ་ཟེར་གནས་ལྔ་བྲིས་སྲོལ་རེད། གསང་བ་དེ་དང་ལྟེ་བ་དེ་ལ་ཡང་ཏཱ་རམ་དང་ཧྲཱིཿ་ཟེར་གཉིས་བྲིས་སྲོལ་དེ་ཚོ་གང་གི་བྲིས་ན་འགྲིག་གི་རེད། ཡིན་ནའང་རྒྱས་པ་བྱས་ན་ད་རྒྱལ་བ་སོ་སོའི་དབུ་གི་ཨོཾ་གི་མཐའ་དེ་ལ་རྒྱལ་བ་རིགས་ལྔའི་གཟུངས་སྔགས། མགྲིན་པ་ལ་དབྱངས་དང་དབྱངས་གསལ་དང་རྟེན་འབྲེལ་སྙིང་པོ། ཐུགས་ཀ་ལ་ལྷ་སོ་སོའི་གཟུངས་སྔགས་དང་རིག་མ་སོགས་ཀྱི་སྔགས། གསང་གནས་ལ་སྔགས་དེ་ལ་སོགས་ད་རྒྱས་པ་བྱས་ན་ཕྱག་ཞབས་ལ་སོགས་པ་སྙན་སྤྱན་ཞལ་གང་ག་ལ་སྔགས་སོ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 ་ཡོད་རེད། དེ་ཚོ་བྱུང་ན་རབ་རེད། མ་བྱུང་ན་ཐུགས་ལྔ་ཡོད། སྐུ་གསུང་ཐུགས་གསང་གནས་ལྟེ་བ་དེ་ཚོ་དེ་ཡིན་གཅིག་མིན་གཅིག་ཡིན་དགོས། གཟུངས་གཞུག་ཚོད་འདྲ་དེ་རེད། ལགས་སོ། དེ་ནས་ངག་དབང་ནོར་བུ་ལགས་ད་ལྟ་ཁྱེད་རང་གིས་རོབ་ཙམ་ངོ་སྤྲོད་གནང་བ་ནང་བཞིན་བྱས་ཏེ་སྤྱིར་བཏང་ད་སྐུ་ཐང་བཞེངས་པ་དང་ལྷ་ཚང་ལྷག་དོན་དུ་ཡི་དམ་གྱི་ལྷ་ཡིན་པ་ཡིན་ནའི་ད་ཅིག་ཆོས་སྐུ་ཡོད་རེད། དེ་ནས་ལོངས་སྐུ་ཡོད་རེད། སྤྲུལ་སྐུ་ཡོད་རེད། དེ་ཚོའི་གི་ད་ཅིག་བཞེངས་སྟངས་དང་ཅིག་ད་དེ་ནང་ལོགས་ཅིག་གི་རྒྱན་ཆ་དང་དེ་ཚོ་ད་ཅིག་མ་འདྲ་ཁྱད་ཆོས་མངོན་གསལ་དོད་པོ་ག་རེ་ཡོད་རེད་ལགས། ད་དཔེར་ན་ཡི་དམ་ཁག་ལ་ཆ་བཞག་ན་ཡི་དམ་ལ་རྒྱུད་སྡེ་བཞི་སོ་སོ་དབྱེ་བ་ཕྱེ་དགོས་རེད་བ། རྒྱུད་སྡེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་ཟེར། བྱ་རྒྱུད་ཀྱི་རིགས་ལ་དཔེར་ན་ཕྱག་ན་རྡོ་རྗེ་གོས་སྔོན་ཅན་ཡང་བྱ་རྒྱུད་རིགས་ལ་ཡོད་དེ་དེ་ཚོ་ལ་རུས་པའི་རྒྱན་ཆོག་གི་མ་རེད། རྣལ་འབྱོར་རྒྱུད་ལ་ཕྱག་ན་རྡོ་རྗེ་འབྱུང་པོ་འདུལ་བྱེད་ཕྱག་རྡོར་འཁོར་ཆེན་ཕྱག་རྡོར་རིགས་མང་པོ་དེ་ཚོ་བླ་མེད་རྒྱུད་ལ་ཡིན་ཙང་དེ་ཚོ་ལ་རུས་པའི་རྒྱན་ཆ་ཚང་གོན་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ལོངས་སྐུ་ལ་ཆ་བཞག་ན་ལོངས་སྐུ་ལ་ལོངས་སྐུའི་རྒྱན་ཕྲན་13ཟེར། ལོངས་སྐུའི་རྒྱན་ཕྲན་13དེ་དབུ་རིན་པོ་ཆེའི་རྒྱན་བརྒྱད། དབུ་རྒྱན་སྙན་རྒྱན་མགུལ་རྒྱན་ཕྱག་གདུབ་ཞབས་གདུབ་སེ་མོ་དོ་དོ་ཤལ་སྐེ་རགས་བྱས་ནས་དེ་རིན་པོ་ཆེའི་རྒྱན་བརྒྱད། དེའི་སྒང་ལ་དར་གྱི་ན་བཟའ་ལྔ། ཟི་ཏི་རི། དར་དཔྱངས། ཤམ་ཐབས། བླ་གོས། ཨ་ནི་དེ་ག་ཤ་བཅས་བྱས་རྒྱན་ལྔ་དེ་ཟེར་ནས་རྒྱན་ལྔ་13རྒྱན་ཕྲན་13དེ་ལོངས་སྐུ་ཆ་ཚང་ལ་ཚང་དགོས་ཀྱི་ཡོད་རེད། དེ་ནས་ངག་དབང་ནོར་བུ་ལགས་སྤྱིར་བཏང་གི་ད་ཅིག་སྐུ་ཡིན་པ་ཡིན་ནའི་ཞི་དྲག་གཉིས་ཡོད་རེད། ཞི་བ་ཡོད་རེད། ལྷ་ཡོད་རེད། དེ་ཡིན་པའི་སྒང་ལ་ཡང་སྐུ་ཡིན་ནའི་ཞི་དྲག་དེ་ཚོ་གི་ད་ཅིག་བྲིས་སྟངས་དང་ཐིག་ཚད་དང་དེ་ཚོ་མ་འདྲ་བ་མངོན་གསལ་དོད་པོ་ག་རེ་ཡོད་རེད་ལགས། ད་མེད་མངོན་གསལ་དོད་པོ་དེ་རྒྱལ་བའི་སྐུ་གཟུགས་ཐ་མ་10པ་དེ་ལ་སྐུ་གཟུགས་ཆ་ཚང་ལ་སོར་125ཚང་དགོས་རེད། རྒྱལ་སྲས་རྣམས་ཀྱི་ཐུགས་སུ་བཞེངས་པ་ཟེར་མཁན་དེ་ལ་སོར་120མ་གཏོགས་ཚང་དགོས་མ་རེད། ཡབ་ཡུམ་སོགས་ཀྱི་ཞལ་མཛད་དགུ་པ་ཟེར་མཁན་དེ་ལ་སོར་96ཚང་དགོས་རེད། ད་མི་མགོ་ཐུང་གི་ཞལ་མཛད་དྲུག་པ་དེ་ལ་སོར་72མ་གཏོགས་ཚང་དགོས་མ་རེད། དེ་ཁོ་རང་ལྷ་སོ་སོ་གི་གོ་རིམ་ག་རེ་ཡིན་ན་དེ་ལ་དཔག་པའི་དེ་བྱས་ཡིན་བྱས་དེ་བ་རེད་དེ། ཡིན་ནའང་ད་དཔེར་ན་ལྷ་སོ་སོ་ལ་ཆ་བཞག་ན་དཔེར་ན་མཁས་སྤྱོད་མ་འདྲ་ཡི་ཞལ་འགའ་ཡིན་ན་མཁས་སྤྱོད་མ་དགེ་ལུགས་རེད། ས་སྐྱ་རེད། བཀའ་བརྒྱུད་རེད། དེ་ཚོ་མཁས་སྤྱོད་མ་མཁས་སྤྱོད་མ་མཁས་སྤྱོད་ནཱ་རོ་མཁས་སྤྱོད་ཨིནྡྲ་མཁས་སྤྱོད་མཻ་ཏྲི་མཁས་སྤྱོད་གསུམ་ཡར་དེ་ཡིན་ན་ནཱ་རོ་མཁས་སྤྱོད་འདྲ་ཞིག་བཞག་ན་ནཱ་རོ་མཁས་སྤྱོད་ལ་དགེ་ལུགས་དང་ས་སྐྱ་ངོར་པ་དེ་ཚོ་མཁས་སྤྱོད་མ་ངོ་བོ་ཕྱག་མཚན་དང་ཆ་ཚང་གཅིག་པ་ཡིན་ན། རུས་པའི་རྒྱན་ཆ་མགོ་ལོན་མེད་པ་བྱས་མགོ་ཡི་ཚ་ང་དེ་སྐམ་པོ་དགོས་ཀྱི་ཡོད་རེད། ཨ་ནི་ཚ་བའི་ལུགས་ལ་མགོ་རློན་པ་དགོས་ཀྱི་ཡོད་རེད། དེ་ཚ་ཆེན་རང་གི་གཟིགས་སྣང་ཡིན་ཟེར། ཡིན་ནའང་ད་ཚ་ལུགས་ལ་མཁས་སྤྱོད་མ་མགོ་རློན་པའི་མགོ་ཡི་ཕྲེང་བ་དེ་སྐམ་པོ་བྲིས་ན་ཁོང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་དེ་རྒྱུད་སྡེ་སོ་སོ་ནས་སྤེལ་བའི་ག་རེ་མངོན་རྟོགས་ལ་ག་རེ་ཡིན་ན་ཁོ་ལ་སྤེལ་བའི་ཅིག་བྲིས་དགོས་རེད་མ་གཏོགས། གཞན་གཅིག་པ་གཅིག་བྲིས་ན་འགྲིག་ཡ་ཡོད་མ་རེད། ཁོ་རང་གི་རྒྱུད་ཁུངས་ཁོ་ག་རེ་ཡིན་ན་ཁོ་ལ་སྤེལ་བའི་མངོན་རྟོགས་ཅིག་ལ་བལྟས་ནས་བྲིས་དགོས་ཡོད་རེད། ཨ་ལས་ལགས། ངག་དབང་ནོར་བུ་ལགས་སྐར་མ་3ཙམ་མ་གཏོགས་ཡོད་ས་མ་རེད། ངས་དྲི་བ་མཐའ་མ་འདི་ཞུ་ཆོག་པ་ཅིག་ཨ་ནི་སྤྱིར་བཏང་གི་ད་ཅིག་སྐུ་ཐང་བཞེངས་པའི་སྒང་ལ་ཡིན་པ་ཡིན་ན་ང་ཚོས་ཧ་གོ་ཡ་བྱས་པ་ཡིན་ན་ད་ཅིག་སྐུ་ཐང་བཞེངས་ཡ་ཨ་ནི་ཅིག་སོ་སོ་ཚེ་རབས་ལུས་རྩིས་རེད། དེ་ནང་བཞིན་གྱི་ཡང་ཅིག་གི་ཨ་ནི་ཅིག་མི་ཤི་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཤི་བོ་གི་ད་ཅིག་ལྕེབ་རྟགས་ཟེར་ཡ་རུ་དེ་འདྲ་དང་བཞེངས་ཡ་འདྲ། སྤྱིར་བཏང་གི་དེ་འདྲ་མ་འདྲ་ག་རེ་ག་རེ་བཞེངས་ཡ་ཡོད་རེད། དེ་བཞེངས་པ་ཡིན་ན་བཞེངས་མཁན་དེ་གི་ཁོ་ད་ག་རེ་སེམས་པ་ལ་བཞག་དགོས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་མི་ཕལ་བ་ལ་ཆ་བཞག་ན་སྐྱེ་བ་ནས་དགོངས་པ་མ་རྫོགས་བར་དུ་ལ་སྐུ་ཐང་བཞི་བཞེངས་ཡི་ལུགས་སྲོལ་ཞིག་ཡོད་རེད། དང་པོ་དེ་སྤུ་གུ་ཆུང་ཆུང་སྐྱེས་དུས་ཕ་མ་གིས་སྐྱེས་པའི་སྐར་མ་དང་ཚེས་གྲངས་དང་གཟའ་མཚན་མ་དེ་ཚོ་ཐོ་བརྒྱབ་ནས་སྐྱེས་རབས་ལས་རྩིས་ཟེར་རྩིས་སྐོར་རེད། དེ་ལ་སྐུ་ཐང་གཅིག་བཞེངས་ཀྱི་ཡོད་རེད། གཉིས་པ་དེ་མི་སོ་སོ་ན་ཚ་བྱུང་དུས་ལ་མོ་ལུང་རྩིས་བཏབ་སོ་སོ་བྱས་ནས་དེ་ལ་ཞབས་བརྟན་བབས་སོང་ན་དེ་ལ་ཚེ་ལྷ་རྣམ་གསུམ་ལ་སོགས་པ་དེ་འདྲའི་ལུགས་སྲོལ་བཞེངས་ཡ་ལུགས་སྲོལ་གཅིག་ཡོད་རེད། གཉིས་པ་དེ་རེད། གསུམ་པ་དེ་ད་ ད་མཆོད་པ་ཡིན་ན་ཆོས་བྱེད་པའི་སྐབས་དུ་ཡི་དམ་སྒོམ་ན་སོ་སོའི་ལྷ་ག་རེ་སྒོམ་ན་དེའི་དབང་ལུང་ཁྲིད་གསུམ་ཞུས་པའི་གི་ལྷ་དེ་སྒོམ་ཡ་ཡི་ཆེད་དུ་གཅིག་བྱས་ནས་དེ་གསུམ་པ་དེ་རེད། ད་བཞི་པ་དེ་གང་རེད་ཟེར་ན་མི་སོ་སོ་སྐྱེས་པའི་གཞུག་གུ་ལ་འཆི་དགོས་ཙང་འཆི་བའི་གི་ཨ་ནི་གཤིན་རྩིས་དེ་བསྐོར་ནས་གཤིན་པོ་དེའི་སྐྱེ་བ་ངན་པ་བཀག་ཡ་ཆེད་དུ་དེ་སྐྱེ་རྩ་ཅིག་བཞག་ནས་མི་ཕལ་པ་གཅིག་ལ་ན་ལ་ཐང་ག་བཞེངས་སྟངས་བཞེངས་སྟངས་འདྲ་དེ་ཚར་བཞི་འདྲ་ཞིག་བཞེངས་ནས་ཡོད་པའི་སྲོལ་ཡོད་རེད། ལགས་ལགས། ཨ་ནི་དེ་ནས་སྐར་མ་ཁ་ཤས་མ་གཏོགས་ཡོད་ས་མ་རེད། དེ་ངང་ནས་འོ་ལ་སྤྱིར་བཏང་གི་ད་དེང་དུས་ཀྱི་ལྷ་བྲི་མཁན་འདི་ཚོའི་ཐོག་ནས་ཡིན་པ་ཡིན་ནའི་ད་ད་ལྟ་ཁྱེད་རང་གསུང་ཡ་བྱས་པ་ཡིན་ན་ལྷ་བྲི་མཁན་འདི་ཚོ་ལས་སླ་པོ་ཅི་ཡང་ཡོད་ས་མ་རེད། དེ་བྱེད་དུས་ད་དེང་སང་བྲི་མཁན་དང་དེ་ཚོའི་ཐོག་ནས་ཡང་ཅིག་གལ་ཏེ་ངང་ནས་འོ་ལ་དམིགས་བསལ་ཐུགས་ཁྲལ་འདྲ་བ་གང་འདུག་ཨེ་ལ། ད་དེང་སང་བྲི་མཁན་འདི་ཚོའི་ཐོག་ནས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ད་དེང་སང་ངས་མཇལ་བ་ཁ་ཤས་ལ་འདི་པ་ལ་ཐང་ག་ཁ་ཤས་ཨིན་ཇི་ཁ་ཤས་ཀྱིས་བྲིས་ནས་ཁུར་ཡོང་གི་འདུག་དེ་ཚོ་ཁ་ཤས་ག་ནས་བྲིས་དང་དེ་ཚོ་གང་ཧ་གོ་གི་མི་འདུག་སྟེ། མཐུན་རྐྱེན་མ་ཚང་ང་ཁ་ཤས་དང་འགྲིག་མ་འགྲིག་ག་ཁ་ཤས་ཁ་ཤས་འདུག་སྟེ། ཡིན་ནའང་ད་དེ་ཚོ་ཞུས་ན་ཡང་ཚང་མ་ཡང་ཚང་ལ་ཕོག་ཡས་སོང་ཙང་ཞེ་དྲག་སེ་ཞུ་ཐུབ་ཡས་དཀའ་ལས་ཁག་པོ་དེ། ཡིན་ནའང་ད་ལྷ་བྲིས་མཁན་ཚང་མ་ཐམས་ཅད་ལུགས་དང་མཐུན་པ་ཅིག་ཡག་པོ་ཞིག་བྲིས་རོགས་གནང་ཞུ་ཡས་ཙམ་གྱིས་ཡིན། ལགས་སོ། ཨ་ནི་ངག་དབང་ནོར་བུ་ལགས་ང་ཚོའི་གི་དཔྱད་གླེང་ལེ་ཚན་ནང་ཕེབས་པ་ཐུགས་རྗེ་ཆེ་གནང་། དངོས་གནས་དུས་ཚོད་ཡིན་ན་ད་རྒྱུན་རིང་པོ་ཞུ་དགོས་ཀྱི་འདུག་སྟེ། ཡིན་ནའི་ཡང་རྗེས་སུ་ང་ཚོས་ཐུགས་རྗེ་ཆེ་འབྲེལ་བ་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ལགས་སོ། ཀརྨ་བསྟན་འཛིན་ལགས་ཐུགས་རྗེ་ཆེ།